རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རྣམ་རྒྱལ་ཡིན། དེ་རིང་ཕྱི་ལོ་2026ཕྱི་ཟླ་4པའི་ཚེས་22ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། དབུས་མདོ་སྟོད་ཆོལ་ཁ་དང་གློ་སྒྲིག་འཛུགས་གཉིས་ཐུན་མོང་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེ་ཡང་དེ་རིང་སྔ་དྲོ་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་མཁན་རིན་པོ་ཆེ་བློ་བཟང་བསམ་གཏན་མཆོག་དབུ་བཞུགས་ཀྱིས་སྔ་དྲོ་ཕྱག་ཚོད་8:30ཡོལ་ཙམ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་འབྲེལ་ཡོད་བརྟན་བཞུགས་ཀྱི་འགན་འཁུར་བ་རྣམས་ཀྱིས་སྤོས་སྣེས་སྤྱན་འདྲེན་དང་། ཕྱི་ནང་གི་དད་ལྡན་སེར་སྐྱ་སྟོང་ཕྲག་བརྒལ་བས་ཕེབས་བསུ་གཟབ་རྒྱས་དང་བཅས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་བཞུགས་ཁྲིར་ཞབས་སོར་འཁོད་མཚམས་སུ། བརྟན་བཞུགས་ཀྱི་ཆོ་ག་དངོས་གཞི་དབུ་འཛུགས་དང་སྦྲགས། རྡོ་རྗེ་སློབ་དཔོན་མཆོག་གིས་དབུས་པའི་འབྲེལ་ཡོད་རྣམས་ནས་མཎྜལ་དང་སྐུ་གསུང་ཐུགས་རྟེན་མཚོན་པའི་འབུལ་རྫས་འདེགས་འབུལ་ཞུས་སོང་། ཐེངས་འདིའི་བརྟན་བཞུགས་ཐོག་བལ་ཡུལ་སྤོག་ར་གློ་སྒྲིག་བདེ་དོན་ཚོགས་མི་275ལྷག་དང་། རྡ་ས་མདོ་སྟོད་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་མི་180ལྷག་མཉམ་ཞུགས་གནང་ཡོད་འདུག། བསྟན་འཛིན་རྒྱ་མཚོ་ཡི་སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རྒྱུད་ཅིང་། ཕྱག་ན་པདྨོ་ཞིང་ལ་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་བལྟམས་མེད་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་མཆོད་མཆོག་རྒྱ་མཚོས་བདག་གསོལ་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། རྒྱལ་བ་ཀུན་གྱི་རྩེ་གཅིག་ཡེ་ཤེས་སྐུ། འདི་དུ་འདུས་པ་གངས་རི་ཟླ་དཀར་བ། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྲུལ་པའི་སྐུ། ཁམས་གསུམ་འགྲོ་བའི་བླ་མ་རྒྱལ་གྱུར་ཅིག། སྲིད་པ་གསུམ་ན་ངོ་མཚར་ཟླ་མེད་པ། ཨུ་དུམ་ཝཱ་ར་དག་པ་ཐམས་ཅད་ཀྱི། འཛམ་གླིང་བསྟན་འགྲོ་ཡོངས་ཀྱི་གཙུག་ནོར་ཞིང་། རྒྱལ་མཆོག་ཕྱག་ན་པདྨོ་ཞབས་བརྟན་གསོལ། འདི་ནི་མངོན་སངས། དེ་རིང་གི་བརྟན་བཞུགས་དང་འབྲེལ་འདི་ག་རླུང་འཕྲིན་ཁང་གིས་དབུས་མདོ་སྟོད་ཆོལ་ཁའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བའོ་བསྟན་འཛིན་ལགས་དང་། གློ་སྒྲིག་འཛུགས་ཀྱི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བྱམས་པ་ཚེ་རིང་ལགས་སུ་བཅར་འདྲི་ཞུས་པར་ཁོང་རྣམ་གཉིས་ཀྱིས། ད་ལན་ཡིན་པ་ཡིན་ན་ད་དངོས་སུ་བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱི་ད་སྐལ་བཟང་གི་གོ་སྐབས་དེ་ཐོབ་ར་ལ། དེ་ག་ནང་བཞིན་གྱི་སྐུ་མདུན་མཇལ་ཁ་ཞུས་རེད། ཨ་ནི་ཅིག་སྤྱི་ཡོངས་ཀྱི་ད་ལྟ་ཆ་ལ་ཡ་ཚོར་བ་ག་འདྲ་རུ་ཞིག་འདུག། ད་ཚོར་བ་དཔེ་མ་སྲིད་བློ་བདེ་བོ་བྱུང་སོང་། བློ་བདེ་བོ་བྱས། ང་ཚོ་ད་སྔོན་ནས་བསམ་རྒྱུ་ནང་བཞིན་གཙོ་བོ་དེ་ང་ཚོ་ད་ས་ཐག་རིང་པོ་ནས་ཡོང་དགོས་རེད་བ། མི་མང་པོ་ཞིག་ཡོད་བྱེད་དུས་ད་ཅིག་གྲ་སྒྲིག་དེ་ག་འདྲས་འགྲོ་ཆགས་ཀྱི་ཡོད་ན་བསམ་པའི་དང་པོ་བློ་འཚབ་ཆེན་པོ་ཞིག་ཡོད། ཨ་ནི་ཕ་ནས་ང་ཚོ་ཐོན་པ་ནས་འགོ་བཙུགས་ནས་གང་ཅི་ལམ་ཁ་ལ་མོ་ཊ་ནང་ཉི་མ་གསུམ་འགོར། དཀའ་ངལ་མང་པོ་ཆགས་དེ་ལ་ཡིན་ནའི་མི་ལ་ན་ཚ་མ་བྱུང་བ་དང་དཔེ་མ་སྲིད་ལས་སླ་བོ་ཆགས་སོང་། ཨ་ནི་དེ་ལ་སླེབས་ཚར་ནས་ད་ལམ་འགྲོ་ཆ་ཚང་ཡག་པོ་གྱུར། དེ་རིང་ད་བརྟན་བཞུགས་དེ་དཔེ་མ་སྲིད་ལེགས་གྲུབ་ཟིན་པ་དེ་དུས་ད་ཚོར་བ་དེ་ལ་དངོས་གནས་ཀྱི་ཅིག་འདོད་པ་ཁེངས་པ་དང་། ང་ཚོ་གི་དམིགས་ཡུལ་ད་ང་རང་ཚོགས་གཙོ་ཡིན་པའི་གི་དམིགས་ཡུལ་ཐོག་ནས་ད་ང་ཚོའི་དམིགས་བསལ་གྱི་གློ་སྒྲིག་འཛུགས་ནང་རྒན་གོག་མང་པོ་བྱོས། ད་ངས་ཕལ་ཆེར་དེ་རིང་སང་ཉིན་མགྲོན་པོ་སོ་རེ་དེ་འདྲས་རེད། དེ་རིང་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཨ་ནི་ད་དེ་ཚོ་ཚང་མ་ཅིག་ཁོ་རང་ཚོ་གི་སེམས་པ་ལ་རེ་བ་ཡོད་པ་དེ་ང་ཚོ་གི་སྒྲུབ་ཐུབ་པ་བྱུང་བ་དེ་ང་དཔེ་མ་སྲིད་བློ་བདེ་བོ་བྱུང་སོང་། ཡ་མཐའ་མ་དེ་ལ་ཅིག་ད་ལྟ་གློ་སྒྲིག་འཛུགས་ངོས་ནས་བརྟན་བཞུགས་བསྟར་འབུལ་ཞུ་ཡའི་ཆེད་དུ་ཅིག་ཁྱོན་བསྡོམས་མི་མང་ག་ཚོད་ཕེབས་ཡོད་ན། ང་ཚོ་ཕ་གི་སྤོག་ར་ས་གནས་ནས་185ཡོད་ལ། དེ་ནས་དེ་རྒྱ་གར་ནས་མཉམ་ཞུགས་གནང་མཁན་ཁྱོན་བསྡོམས་པས་ང་ཚོ་275ཙམ། ཨ་ལ་ལགས་སོ་ཐུགས་རྗེ་ཆེ། ད་ག་རང་ཡིན་ཐུགས་རྗེ་ཆེ། ད་ང་ཚོ་ལ་ཡ་དེ་ཡ་ད་ལྟ་དེ་རིང་ལྷག་དཀར་སྐབས་ལ་ཡ་གོ་སྐབས་བཟང་པོ་ཅིག་ལ་ཡ་ཁོ་རང་ཚོ་ང་ཚོ་བརྟན་བཞུགས་ཕུལ་བའི་གོ་སྐབས་གནང་བ་རེད། དེ་ལ་ད་དགའ་ལྡན་ཕོ་བྲང་གི་ཐུགས་རྗེ་ཆེ་ཞུ་ཡ་དང་། ད་ནང་བཞིན་ང་ཚོ་ད་ལན་ང་ཚོ་གི་སེམས་པ་གི་དྲན་པ་ནང་བཞིན་ཅིག་ང་ཚོ་བརྟན་བཞུགས་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ང་ཚོ་ད་ལན་ཚོགས་བཅར་བ་མི་གྲངས་180ཙམ་ཞིག་ང་ཚོ་ཡོད་རེད། མདོ་སྟོད་ཆོལ་ཁ་ཁ་ཅིག་ཨ་ནི་ང་ཚོ་དེ་གློ་སྒྲིག་འཛུགས་ཀྱི་མི་300ཙམ་ཞིག་ཕེབས་ཡོད་ས་རེད། དེ་བྱེད་དུས་ང་ཚོ་ད་ལན་ང་ཚོ་དྲན་པ་ནང་བཞིན་བརྟན་བཞུགས་ཕུལ་ཡག་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། ཅིག་རྒན་ལགས་ད་བརྟན་བཞུགས་བསྟར་འབུལ་ཞུ་བའི་སྐབས་ལ་ཡ་ཅིག་སྤྱི་ཡོངས་ཀྱི་ཚོར་བ་དང་དེ་ག་ནང་བཞིན་གྱི་སྐུ་མདུན་མཇལ་ཁ་ཞུ་རོགས། དེ་རིང་ཅིག་སྤྱི་ཡོངས་ཀྱི་ད་ལྟའི་ཆ་ལ་ཡ་ཚོར་བ་ག་འདྲ་འདྲ་ཅིག་འདུག། ཡག་པོ་ཞེ་དྲག་དྲན་སོང་། ཚོར་བ་ཡག་པོ་ཞེ་དྲག་སླེབས་སོང་། ང་རང་ཚོ་ད་ལྟ་སྐུ་མདུན་མཇལ་ཁ་ཡག་པོ་ཞེ་དྲག་རག་སོང་། དང་པོ་ཡི་གེ་དང་ལེན་ཁ་སང་ང་ཚོ་མཇལ་ཁ་ཞུས་བྱས་ད་རེས་འདིར་མཇལ་ཁ་རག་བྱས་ཨ་ནི་བརྟན་བཞུགས་ཕུལ་བ་འདུག་བྱུང་ཞིག་དཔེ་མི་སྲིད་ཡག་པོ་བྱུང་སོང་ཞུ་ཡ་ཐུགས་རྗེ་གནང་། དེ་བཞིན་དེ་རིང་བརྟན་བཞུགས་སྐབས་ཆེད་ཕེབས་གནང་བའི་གློ་སྒྲིག་འཛུགས་ཀྱི་དམག་ཟུར་དང་ཚོགས་མི། དེ་བཞིན་དབུས་མདོ་སྟོད་ཆོལ་ཁའི་ཁོངས་ཀྱི་ཚོགས་མི་ཁག་ཅིག་དང་ལྷན་དུ་བཅར་འདྲི་ཞུས་པར་ཁོང་རྣམས་ཀྱིས། དབང་མོ་མཚན་ག་རེ། འབྲུག་མཚོ། ག་ནས་ཕེབས། ང་ཚོ་པོ་ཁ་ར་ནས། ཨ་ལས་དེ་རིང་བརྟན་བཞུགས་ཕུལ་ནས་ཅིག་ཚོར་བ་ག་འདྲ་བྱུང་སོང་། ཚོར་བ་དཔེ་སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། སྐུ་མདུན་མཇལ་ནས་ཚོར་བ་ག་འདྲ་བྱུང་སོང་། ཚོར་བ་སང་ཚ་བྱས་སོང་། སེམས་པ་གོ་སེམས་པ་གི་གུ་ཡངས་འདྲ་བོ་ཅིག་དཔེ་སྐྱིད་པོ་བྱུང་། ཐུགས་རྗེ་ཆེ། དེ་ཐོག་གི་ཨ་ནི་དེ་རིང་བརྟན་བཞུགས་དེ་ལ་ཡ་བཅར་བ་དེ་ལ་ཨ་ནི་དཔེ་མ་སྲིད་ཀྱི་ཚོར་བ་སྐྱིད་པོ་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོང་ད་ལན་དགུང་ལོ་90་གི་གོ་སྟོན་གྱི་ཆེད་ལ་ཨ་ནི་བརྟན་བཞུགས་བཅར་ཐུབ་ཡས་དེ་དཔེ་མ་སྲིད་པའི་སྐལ་པ་བཟང་པོ་ཅིག་བྱུང་སོང་འདི་ཞུ་ཡ་ཡིན། འདི་ཆ་ལ་པཱ་ལགས་ང་རང་པཱ་ལགས་ཡིན་ན་གློ་སྒྲིག་འཛུགས་ཀྱི་དམག་ཟུར་ཡིན། འདི་མཉམ་དུ་ལ་པཱ་ལགས་པའི་མཉམ་དུ་ཁྲིད་ཡོད། པཱ་ལགས་དགུང་ལོ་85་ཡིན། པཱ་ལགས་པའི་དེ་རིང་འདི་ལ་རིན་པོ་ཆེ་ལ་ཡ་བརྟན་བཞུགས་བཅར་ཡས་ཀྱི་འགྲོ་ཐུབ་ཡས་ཀྱི་དཔེ་སྐལ་པ་བཟང་པོ་བྱུང་སོང་། གཞན་པ་དུས་རྒྱུན་དུ་པཱ་ལགས་ཞེ་དྲག་ཕར་ཚུར་ཕེབས་ཐུབ་ཀྱི་མེད། དེ་རིང་ཨུ་ཚུགས་རྒྱག་ནས་དེ་ཡོང་ཐུབ་པའི་གི་དཔེ་མ་སྲིད་སྐལ་པ་བཟང་པོ་ཅིག་བྱུང་སོང་དེ་ཞུ་ཡ་ཡིན། དེ་རིང་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པའི་བཀྲ་ཤིས་སྨོན་འདུན་དང་བོད་ཕྱི་ནང་གཉིས་ཀྱི་བསམ་དོན་མྱུར་དུ་མྱུར་དུ་འགྲུབ་པའི་གི་ཨ་ནི་སྨོན་ལམ་ཞུ་ཡ་ཡིན་ཞེས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་མིང་ལོ་ཡག་ཟེར། ནང་ཆེན་ལོ་ཡག་ཟེར། ད་གློ་ལུང་པ་ལ་བསྡད་ཆོག་ཟེར་གི་གང་གི་ཧ་མ་གོ་ངས་མེད་ཡ་རེད། པཱ་ལགས་ད་ཅིག་གློ་སྒྲིག་འཛུགས་འབྲེལ་བ་ག་འདྲ་ཡོད་མེད་བརྗོད་ར། དེ་སྐོར་ལ་ཅིག་གསུང་རོགས་བྱེད་དང་། གློ་སྒྲིག་འཛུགས་ནང་ལ་ང་མང་མི་བྱས་ན་61་ནས་བསྡད་ན་དེ་ནས་70་ཐམ་པ་སྐོར་དུ་བསྡད། དེ་ནས་70་ཐམ་པ་ནས་ང་མར་རེད་ལྕགས་སྐོར་དག་ལ་མར་མི་གཏོང་ནས། དེ་ནས་ལྕགས་སྐོར་དག་ལ་ལོ་10་ལ་བསྡད་ལ་གང་ཅི་ང་མང་མི་ན་ལོ་20་བསྡད་ཡིན། ཨ་ལས་ལགས་སོ་པཱ་ལགས། དེ་རིང་ཡིན་ད་གློ་སྒྲིག་འཛུགས་ངོས་ནས་བརྟན་བཞུགས་བསྟར་འབུལ་ཞུ་གནང་རོགས་ལ། ཅིག་པཱ་ལགས་ཀྱིས་ཅིག་སྐུ་མདུན་མཇལ་བ་རེད། བརྟན་བཞུགས་བསྟར་འབུལ་ཞུ་ཡ་རེད། ཚོར་བ་ག་འདྲས་བྱུང་སོང་། དཔེ་མི་སྲིད་སྐྱིད་པོ་བྱུང་། དེ་ལྟ་ལ་དངོས་གནས་དྲང་གནས་ཀྱི་ད་སྐུ་མདུན་ར་ཅིག་དེ་ང་རང་ཚོ་ཤི་ན་འདྲ་སོང་ན་འདྲ། སྐྱབས་བཅོལ་ས་ཟེར་ན་འདྲ། ཁོང་རང་མ་གཏོགས་མེད་ཅོག་རེད་བ། དེ་གི་དཔེ་སྐྱིད་པོ་བྱུང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་པཱ་ལགས། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་གཡང་འཛོམས་ཡིན་ལ། ང་ད་ལྟ་མདོ་སྟོད་ཆོལ་ཁ་གི་ཚོགས་གཞོན་ཡིན། ཨ་ནི་ད་ང་ཚོ་དེ་རིང་ང་རང་ཚོ་ས་གནས་ཁག་10་15་ཅིག་ནས་མི་མང་པོ་ཞིག་ང་རང་ཚོ་མི་180་ལྷག་ཙམ་ད་རིང་བརྟན་བཞུགས་ལ་འདུག་སེ་བཅར་ཡ་གོ་སྐབས་བྱུང་སོང་། ཨ་ནི་ད་རིང་ང་ཚོ་བརྟན་བཞུགས་འདི་ཨ་ནི་དཔེ་ཡག་པོ་བྱས་ནས་ལེགས་གྲུབ་བྱས་ནས་ཡག་པོ་བྱས་ནས་འགྲུབ་སོང་། ཨ་ནི་འདི་དཔེ་མ་སྲིད་དགའ་བོ་བྱུང་། ཨ་ནི་ཁྱད་མཚར་འདྲ་བོ་ཆ་བཞག་ན་ང་ཚོ་རྒྱལ་བ་རིན་པོ་ཆེའི་གཟིམ་ཆུང་མཇལ་ཁ་གི་ང་ཚོ་འདུག་སེ་བྱས་ནས་ཐོབ་པ་བྱས། ཨ་ནི་ང་རང་ཚོ་མི་ད་དགུང་ལོ་བགྲེས་པོ་མང་པོ་ཅིག་ས་གནས་ཁག་མང་པོ་ཅིག་ནས་ཕེབས་ཡོད་རེད། ཁོ་རང་ཚོ་ཡིན་ནའི་ཚང་མ་ལ་དཔེ་མི་སྲིད་དགའ་བོ་བྱུང་སོང་ཞུ་ཡས། ལགས་སོ་ཐུགས་རྗེ་ཆེ། ད་ག་རང་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་རིང་བརྟན་བཞུགས་བརྗོད་རོགས་འདི་ད་ག་འདྲ་ཡོད་རེད་པཱ་ལགས། ད་དེ་རིང་བརྟན་བཞུགས་དེ་ང་ལ་ད་ལོ་80་ཙམ་སླེབས་སོང་ར། ད་དེ་ལས་ལྷག་ཟེར་ད་ང་ཚོ་ཡོད་མ་རེད། སྔོན་མ་ང་ཚོ་གློ་དམག་མི་དེ་ཚོ་གང་ག་དཀའ་ལས་མང་པོ་བརྒྱབ་རེད། པཱ་ལགས་དེ་རིང་བརྟན་བཞུགས་ཕུལ་རོགས་ལ། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་མཇལ་རོགས། པཱ་ལགས་ཚོར་བ་ག་འདྲ་འདུག་དེ་རིང་། ང་ད་ཚོར་བ་དཔེ་མེད་རེད། ད་ང་ག་ལོ་80་ཙམ་སླེབས་ར། དེ་ལ་ཚོར་བ་ལྷག་ཤེས་མེད། ད་ང་ཤི་ན་འགྱོད་པ་ཡོད་མ་རེད། ད་མི་ཤི་མི་མང་ངས་ཡང་ཧ་གོ་མ་རེད། མི་རེ་རེ་བསམ་རེ་ཟེར་བ་རེད། ཧ་གོ་མ་ང་རང་ད་དཔེ་མེད་རེད་སོ། འདོད་པ་ཁེངས་སོང་། ད་ཡང་མི་མང་ཧ་གོ་མ་རེད། ད་ཡིད་ཆེས་ཧ་གོ་གི་ཡོད་རེད། ཨ་ནི་སྔ་མ་ཡག་པོ་ཡིན་ད་དེ་ཨ་རུང་རེད། སྔ་མ་གློ་དམག་མི་དཀའ་ལས་བརྒྱབ་ད་གན་གོ་ཀ་ཀུན་ཏུ་བཅར་ནས་ཁྱེད་ཚོ་བསམ་གི་རེད། དེ་ཡོད་པས་ཡག་པོ་རེད་སོང་ནི་རེད། ཨ་ལེ་ལགས་སོ། ལགས་སོ་ཐུགས་རྗེ་ཆེ་པཱ་ལགས། ཐུགས་རྗེ་ཆེ། ཡ་ཡ། ཨ་ལེ་ལེ། ཆུ་བཞི་སྒང་དྲུག་རྗེས་མའི་ཆུ་བཞི་སྒང་དྲུག་རྒྱལ་བ་བསྟན་འཛིན་རྒྱ་མཚོ་ད་རུ་ཞུ་རོགས་ངས་ང་ཚོ་མི་རྒྱབ་རེད་ད། ལོ་མང་པོ་འགྲོ་རེད་བ། ཁ་ཤས་ཀྱིས་མེན་ཐང་ལ་ཕེབས་རེད། ཁ་ཤས་ཀྱིས་གློ་ཅི་ནས་ཡ་ལྷ་ས་ནས་ཡར་འོང་རེད། རིང་ག་ངའི་གྲོང་ཁྱེར་གྱི་པ་ཕ་དང་བུ་ཁོང་ཕེབས་སོང་མོད། དེ་མེན་ཐང་ནས་ཚུར་ལ་ཕེབས་ཐུབ་བ་ཕེབས་ཞུ་རོགས། གློ་སྒྲིག་འཛུགས་ཀྱི་དཀའ་ལས་མང་པོ་མྱོང་རེད། ང་གློ་སྒྲིག་འཛུགས་སྐྱེ་དམན་རེད། ང་ལ་བཤད་རྒྱུ་མང་པོ་ཡོད་རེད། ངའི་མིང་ལ་རིག་བཟང་མཁའ་འགྲོ་ཟེར་རེད། ཨ་ལེ་ལགས་སོ་ལགས་སོ། དེ་རིང་བརྟན་བཞུགས་བསྟར་འབུལ་ཞུ་གནང་རོགས་ལ། དེ་ཚོར་བ་སྐུ་མདུན་མཇལ་བ་དང་ཅིག་ཚོར་བ་ག་འདྲ་བྱུང་སོང་དེ་རིང་། ད་སྐུ་མདུན་མཇལ་རོགས་འགྲིག་རྒྱུ་ན་ཙམ་གྱིས་སྐུ་མདུན་སེམས་པ་ཁོ་དེ་དོ་རུང་སོ་ཐུ་ཆེ་པོ་རེད་ད། སྐུ་མདུན་ད་རུ་ཞུ་རུང་ངའི་འདི་མི་དེ་ལ་ང་སོ་རྒྱག་གི་ང་རང་རེ་མི་ལ། སོ་རྒྱག་གི། ས་འདི་ཀ་གནམ་འདི་འོག་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་རེ་སུ་ཞིག་མེད་རེད་ད་འོ་རུང་ལ། དངོས་གནས་རེད་ད། དེ་ལ་བརྟེན་ཏེ་འོ་རུང་གང་པོ་སོ་བ་རྒྱབ། སོ་བ་བརྩིས་ནས་བཏང་ན་དཀོན་མཆོག་གི་ཞལ་ཟེར་རེད། འོ་རུང་ཅི་ཨིན་དྲ་ཡག་པོ་རེད། མུ་ཏིག་ཡག་པོ་རེད། མུ་ཏིག་ལ་ཆོག་མཆན་བྱེད་རྒྱུ་རེད། འོ་རུང་ཁོ་ལ་ཡག་པོ་བྱེད་དགོས་རེད། ས་འདིའི་ཁ་ལ་བསྡད་ནས་མེད་ད་ལ་མི་ལ་མཐུན་ལམ་ཅིག་ཆེ་པོ་བྱེད་དགོས་རེད། སྨོན་ལམ་གྱིས་འགྲོ་བ་རིགས་དྲུག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཁོ་ལུས་ལ་དབུགས་ཡོད་ཙམ་ཚད་དེ། མ་ཤི་བར་ཤོག་ཚེ་རིང་བ་ཤོག་སྨོན་ལམ་དེ་རྒྱག་རེད། ད་དེ་གང་ག་ཟ་ཡ་འཐུང་ཡ་གོན་ཡ་གྲོད་ཁོག་སྟོང་པ་ལ་བླུག་ཡ་མི་དང་གཅིག་པ་གཅིག་རྐྱང་རེད། དབུགས་ཡོད་ཚར་ཞོག་གུ་ལ་གང་ག་ཤི་ནི་ཚར་ར། ཨ་དེ་གི་ཅིག་མ་ཤི་བར་ཤོག་སེམས་ཅན་ཐམས་ཅད་མ་ཤི་བར་ཤོག་ཚེ་རིང་བ་ཤོག་ནད་ཡོང་ཤོག་དེ་རེད་ད། ང་ཚོ་བོད་པ་གཞོན་སྐྱེས་འདི་ཚོ་གཅིག་ལབ་ཡ་ཡོད། གཞོན་སྐྱེས་བོད་པ་གཞོན་སྐྱེས་འདི་ཚོ་ཡོད་ར། འོ་འདི་ཚོ་ལ་ད་བསླབ་བྱ་འདྲ་བོ་ཅིག་རྒྱབ་ཡ་ཡོད། འོ་ད་དེ་ཚོ་བསླབ་བྱ་ད་དེ་དེ་རེད་ད་ང་ཚོ། དྲིན་ཅན་ཕ་མ་ཟེར་ན་རྩ་བའི་བླ་མ་ཟེར་ན་གང་ཟེར་ན་མ་ཟེར་ན་སྤྱན་རས་གཟིགས་ཀྱི་བཀའ་སློབ་གང་གནང་བ་དེ། གཉིད་ཁུག་པ་ནང་བཞིན་བྱེད་ཡ་མེད་པ་རེད། ད་བསམ་བློ་ཉིན་རེ་ནས་ཉིན་རེ་བསམ་བཏང་ནས་དེ་ཀ་ཡིན་གཅིག་མིན་གཅིག་ངེས་པ་སྦྱང་དགོས་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ན་འགྲོ་བ་རིགས་དྲུག་མ་གྱུར་སེམས་ཅན་ཐམས་ཅད་དེ་རུ་རུ་གྱུར་ནས་ཕན་དགོས་པ་རེད་དེ། ད་ནི་དེ་ཚོ་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད། ད་ལོ་ཆུང་ཆུང་ཙག་གིས་མི་ལ་སེམས་པ་བཟང་པོ་བྱེད་ཡ། མི་ལ་ཁ་ཐུག་མ་སྤྲད་པ། མི་ལ་མིག་ལོག་མ་བཏང་བ། མི་ལ་འཆམ་པོ་བྱས་ནས་ཕ་མ་བུ་ཕྲུག་འཚོས་པ་ནང་བཞིན་དེ་བྱས་ནས་ཕ་མ་གིས་དཀའ་ལས་བྱས་ནས་བུ་ཕྲུག་ཡར་འཚར་ནས་ད་དེ་ནང་བཞིན་གྱི་ང་ཚོ་ཅིག་ཅིག་ཕར་འཆམ་པོ་བྱེད་ཡ་གལ་ཆེན་པོ་རེད། ལགས་སོ། ཐུགས་རྗེ་ཆེ་པཱ་ལགས། ཐུགས་རྗེ་ཆེ། ཚོར་བ་དཔེ་མི་སྲིད་ཡག་པོ་བྱུང་སོང་། གང་ཡིན་ཟེར་ན་ད་ང་ཚོ་དངོས་གནས་རྒྱང་མཇལ་འདྲ་བོ་ད་སྔས་མ་དུང་རང་བཞིན་ད་དེ་ཚོ་ག་ཚོད་ལ་རྒྱང་མཇལ་ཞུས་ཡིན། ད་ལན་དངོས་སུ་ད་ལན་བེད་སྤྱད་ནས་སེམས་པ་དཔེ་སེམས་པ་གང་སོང་རེད་དེ་སུ་སེམས་པ་ནང་ལ་དཔེ་དགའ་སྣང་རོ་བྱུང་སོང་། ཨ་ནི་ཨ་མ་ལགས་ཀྱིས་སྐུ་མདུན་ཡིད་བཞིན་ནོར་བུ་མཇལ་དུས་ཙམ་པ་སྨོན་ལམ་ག་རེ་བཏབ་ཡིན། ད་སྨོན་ལམ་གོ་ག་བཏབ་དགོས་ཤེས། སེམས་ཅན་ཐམས་ཅད་བདེ་བ་ཅན་གྱི་ཞིང་དུ་སྐྱེ་བར་ཤོག་ད་ཡག་པོ་ཡོང་བར་ཤོག་ཟེར་ཏེ་བཏབ་ཡིན། རྩ་བའི་ཁ་སང་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དབུས་མདོ་སྟོད་ཆོལ་ཁ་དང་གློ་སྒྲིག་འཛུགས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་གཙོས་པའི་ཚོགས་བཅར་བ་180་ལྷག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་མ་ཟད། མཇལ་ཁ་ཁྲོད་མདོ་སྟོད་ཆོལ་ཁའི་ངོས་ནས་མགོན་པོ་གང་ཉིད་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་༸གོང་ས་མཆོག་བོད་ནས་རྒྱ་གར་ལ་བྲོས་བྱོལ་སྐབས་ཀྱི་པར་རིས་འཁོད་པའི་བོད་ཀྱི་ས་བཀྲ་བཟོ་སྐྲུན་གནང་བ་ཞིག་དྲན་རྟེན་གྱི་ཚུལ་དུ་འབུལ་བཞེས་གནང་ཡོད་པ་རེད་འདུག། གཞིས་ཆགས་དེ་དག་རེད། དེ་དེ་ག་ལ་ཁོ་ཚོ་ཚང་བྱང་མགྱོགས་ཡིན་ཟེར་རེད་ནས་གློ་སྒྲིག་འཛུགས་ཀྱི་ཞེས་རེད་ལ་ཡི་འདུག་ག་འདྲ་ཡིན་ན་གང་ཤར་གང་ས། དེ་པ་ཡོད་མ་རེད། ཁ་ཡི་གངས་ཅན་བོད་ལ་ཞབས་སེན་འོང་བ་མཐོ། གངས་ལྗོངས་བོད་ཁམས་ཡུལ་ལ་སྐྱིད་པའི་ཉི་མ་ཤར། ག་ནས་བསྡད་ཀྱང་སྐྱབས་མགོན་ཆེན་པོ་ཐུགས་རྗེ་ཟེར་རེ་སྐྱིད། ང་ཅག་བདེ་སྐྱིད་རྩ་བ་ཚུགས། བཀྲ་ཤིས་སྐྱིད་པའི་ཕུན་སུམ་ཚོགས་པར་ཤོག། འགྲོ་ཀུན་དོན་བའི་སེམས་ཅན་རྣམས། བདེ་སྐྱིད་བོད་ལ་འཛོམས་པར་ཤོག། ཆར་ཆུ་དུས་སུ་འབེབས་པར་ཤོག། ལོངས་སྤྱོད་རྟག་ཏུ་ལེགས་པར་ཤོག། བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན། བོད་ཁམས་ཡུལ་ལ་སྐྱིད་པའི་ཉི་མ་ཤར། ཕྱོགས་བཞིའི་དམག་འཁྲུག་འཇོམས། བཞུགས་ས་དགའ་ལྡན་ཕོ་བྲང་ཆེན་པོའི། ཆབ་སྲིད་མངའ་ཐང་གོང་ནས་གོང་འཕེལ་ཤོག། ཆོལ་གསུམ་མི་རིགས་དམ་ཚིག་མཐུན། རྡོག་རྩ་གཅིག་སྒྲིལ་བྲང་མགོ་གནོན་ལ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། རང་རིགས་རྒྱ་བཟའ་དབང་འབངས་ཀུན་ལ་རེ། བོད་ཡུལ་དར་ཞིང་རྒྱས། བོད་ཁམས་སེམས་ཅན་བདེ་ལ་འཁོད། བཀྲ་ཤིས་ཤོག་བདེ་ལེགས་ཤོག། བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག།